ང་ཚོའི་གསར་འགྱུར་ལས་རིམ་གཟིགས་མཁན་དང་གསན་མཁན་ཚང་མ་ལ་དགོང་དྲོ་བདེ་ལེགས་ཡོད། ང་བསོད་ནམས་དབྱངས་འཛོམས་ཡིན། གཟའ་པ་སངས་ཀྱི་ཀུན་གླེང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀར་ཞབས་སོར་བདེ་བར་འཁོད་དེ། གསུང་བཤད་དང་གཟེངས་བསྟོད་བཞེས་རྒྱུའི་མཛད་འཕྲིན་བསྐྱངས་དང་བསྐྱང་བཞིན་པའི་སྐོར་དང་། ༸གོང་ས་མཆོག་ལ་གུས་བརྩི་ཆེན་པོ་ཞུ་མཁན་རྒྱ་གར་གྱི་སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་གནམ་གྲུ་བརྡབ་སྐྱོན་འོག་འདས་གྲོངས་ཕྱིན་པའི་བློ་ཕམ་གྱི་གནས་ཚུལ་ཐོན་པ་སོགས་སྤྱན་སྒྲོན་ཞུ་གི་ཡོད། གསར་འགྱུར་རྒྱས་པ་ད་ལྟ་གཟིགས་གནང་གི་རེད། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་༸གོང་ས་མཆོག་ཉི་ཧོང་ནས་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཨ་རི་གཞུང་གི་སྲུང་སྐྱོབ་ཡོད་པའི་ཐོག་༸གོང་ས་མཆོག་ལྷོ་ཁ་ལི་ཧྥོར་ནི་ཡའི་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་གནང་བའི་སྐབས་སུ། ས་གནས་ལྷོ་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་གཙོས་པའི་ས་གནས་བོད་མི་ཚོས་རྟེན་འབྲེལ་མཚོན་ཆེད་སྲོལ་རྒྱུན་གྱི་ཕེབས་བསུ་ཞུས་གནང་བ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟའ་ལྷག་པའི་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འགྲོ་བ་མིའི་ཐོབ་ཐང་གི་ཐོག་འོད་ཟེར་འཕྲོ་བའི་གཟེངས་རྟགས་ཐེངས་དང་པོ་དེ་འབུལ་བཞེས་མཛད་པ་སོགས་ཀྱིས་ཨ་རིའི་ཆིབས་བསྒྱུར་གྱི་གཟའ་འཁོར་དང་པོའི་མཛད་འཕྲིན་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། འདས་པའི་ལོ་50འི་རིང་འཛམ་གླིང་གི་རྒྱལ་ཁབ་དང་ས་ཁུལ་150བརྒལ་བར་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་རྩིས་མེད་བརྡལ་བཤིག་ཅི་རིགས་བྱུང་ཡུལ་ཁག་ཏུ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གིས་འཛམ་བུ་གླིང་འདིའི་ལོ་རྒྱུས་ནང་དེ་སྔ་དར་ཁྱབ་མེད་པའི་དྲང་བདེན་རྩོད་ཐབས་ཤིག་རྒྱ་ཆེར་དར་ཁྱབ་བྱས་དང་བྱེད་མུས་ཀྱིས། རང་དབང་དང་དྲང་བདེན་གྱི་འཐབ་རྩོད་འཚེ་མེད་ཞི་བའི་ལམ་བརྒྱུད། གཞུང་འབྲེལ་མ་ཡིན་པར་མི་མང་གི་ལས་འགུལ་ཁོ་ན་ལས་འཕེལ་རྒྱས་བྱུང་བའི་བྱས་རྗེས་ཀྱི་སྙན་གྲགས་ཆེ་བའི་ཚོགས་པ་དབྱིན་སྐད་ནང་Amnesty International། བོད་སྐད་ནང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཞེས་པ་ནི། 1961ལོར་དབྱིན་ཇི་ཡུལ་གྱི་ཁྲིམས་རྩོད་པ་Peter Benenson ཞུ་བ་ཞིག་གིས། པོར་ཅུ་གལ་ཡུལ་ནང་Estado Novo མི་གཅིག་དབང་སྒྱུར་སྲིད་གཞུང་འོག་སློབ་ཕྲུག་ཁག་ཅིག་གིས་རང་བཙན་ལ་ལེགས་བྱང་ཞིག་བཏུང་བར་ལོ་7བཙོན་འཇུག་བྱས་པའི་གནས་ཚུལ་ཚགས་པར་ནང་བཀླགས་པའི་རྗེས། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་དེ་ལྟར་བཟོད་ནུས་བྲལ་ཏེ། གོ་ལ་ཡོངས་ནས་འཚོ་ཐབས་སྣ་ཚོགས་ནང་ཞུགས་པའི་མི་མང་གི་མནར་གཅོད་དང་བཙན་ཤེད་ལས་ཀུན་སྐྱོབ་པར་དང་། ཀུན་གྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱས་པར་རིམ་བཞིན་ལས་འགུལ་རྒྱ་ཁྱབ་ཇེ་ཆེར་བྱུང་སྟེ། 1977ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བ་དང་། ད་ཆ་ཚོགས་མི་ས་ཡ་3ལྷག་ལ་གྱུར་བའི་ཚོགས་པ་དེ་དབུ་བརྙེས་ནས་འདི་ལོ་མི་ལོ་50འཁོར་གྱི་ཡོད་པ་རེད། ད་ལོའི་ལོ་འདི་རྒྱལ་སྤྱིའི་ཉེས་ཡངས་ཚོགས་པར་དམིགས་བསལ་གྱི་ལོ་ཞིག་ཆགས་ཀྱི་ཡོད་པར། ཚོགས་པ་འདི་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་ད་ལོ་འཁོར་གྱི་ཡོད་པ་དང་། དུས་དྲན་འདི་དང་སྟབས་བསྟུན་ནས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས། གྲོང་ཁྱེར་ལོང་བིཆ་ནང་ཡོད་པའི་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གཉེར་ཁང་Cal State གི་Performing Arts Center ཚོམས་ཆེན་དུ། ལྷག་དཀར་ཉིན་འདི་སྔོན་ལྷོ་ཨ་ཧྥེ་རི་ཀར་རང་དབང་དང་དྲང་བདེན་སྤྱི་ཚོགས་ཀྱི་དོན་དུ་ལས་དོན་ནང་ཞུགས་པར་ཡུལ་དེར་དབང་སྒྱུར་མཁན་སྲིད་གཞུང་གིས་བཙོན་འཇུག་བྱས་ཤིང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འབད་བརྩོན་འོག་གློད་གྲོལ་བྱུང་མཁན་ཆབ་སྲིད་ཀྱི་ཉེས་མེད་བཙོན་པ་ཟུར་པ་Anne Burrell གྱིས་མཛད་སྒོའི་དབུ་འཛུགས་འཚམས་འདྲི་ཞུ་རྗེས། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་Larry Cox གྱིས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་གི་གསུང་བཤད་ནང་། He is an example of the value that's so central to the work of Amnesty International, of never giving up. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དྲང་བདེན་མ་ཡིན་པ་དང་ཁྲིམས་འཆལ་བར་ཁ་གཏད་དུ་ཐུགས་སྙིང་རྗེ་ཆེན་པོས་ཐུགས་ཞི་ཞིང་དུལ་བའི་ངང་། ཐུགས་སྙིང་སྟོབས་ཆེན་པོའི་སྒོ་ནས་ནམ་ཡང་ཞུམ་པ་མེད་པར་བདེན་པའི་འཐབ་རྩོད་མཛད་མཁན་ཁྱད་དུ་འཕགས་པའི་དཔེ་མཚོན་སྐུ་རློན་པ་ཞིག་ཡིན་པ་མ་ཚད། མགོན་པོ་མཆོག་གིས་ནམ་ཡང་ཐུགས་ཞུམ་མ་ཆགས་པར་འཚེ་བ་མེད་པའི་ཞི་བའི་ཐབས་ཀྱི་ཐོག་ནས། འདས་པའི་ལོ་50འི་རིང་བོད་གངས་ཅན་ཙམ་དུ་མ་ཟད། འཇིག་རྟེན་ཡོངས་ནང་འགྲོ་བ་གཅིག་གིས་གཅིག་ལ་མནར་གཅོད་དང་གནོད་འཚེ་བྱས་པའི་ནང་རེ་བའི་འོད་ཟེར་འཕྲོ་བའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙིང་པོ་དང་ངོ་བོ་མཚོན་ཐུབ་མཁན་མགོན་པོ་གང་ཉིད་ལས་ཁྱད་དུ་འཕགས་པ་ཞིག་མ་སྲིད་པས། ད་རེས་འགྲོ་བ་མིའི་ཐོབ་ཐང་ཐོག་འོད་ཟེར་འཕྲོ་ཞེས་བྱ་བའི་གཟེངས་རྟགས་ཐོག་མ་དེ་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་ལ་གུས་བརྩི་དང་ཆེ་བསྟོད་ཀྱི་ཚུལ་དུ་འབུལ་ཞིང་། འབྱུང་འགྱུར་གྱི་ལོ་50འགོ་ཚུགས་པའི་དུས་འདིར་ང་རང་ཚོ་མི་མི་རེ་ངོ་རེར་རང་དབང་དང་དྲང་བདེན་ཚང་བའི་འཇིག་རྟེན་གང་ལས་ལེགས་པ་ཞིག་སྒྲུབ་ཐུབ་པའི་གདོང་ལེན་གྱི་ངོ་བོ་དུའང་འབུལ་བཞེས་ཞུས་ཡོད་པ་སོགས་ཀྱི་གསུང་བཤད་དང་བཅས། གྲོང་ཁྱེར་ལོས་ཨན་ཇེ་ལིས་ནང་གི་འབྲིང་རིམ་སློབ་གྲྭ་རོ་ཛ་ཝེལ་དུ་རང་དབང་དང་དྲང་བདེན་སྤྱི་ཚོགས་ལས་འགུལ་འགོ་ཁྲིད་མཁན་སློབ་གཉེར་བ་གསུམ་གྱིས་འབུལ་རྒྱུའི་མཛད་རིམ་བསྐྱངས་གནང་སོང་། བོད་དང་བོད་མིའི་བླ་ན་མེད་པའི་དབུ་ཁྲིད་དང་ལྷག་པར་དུ་འཇིག་རྟེན་ཡོངས་ནང་གོང་དུ་བཀུར་ཞིང་། ཀུན་གྱི་གོང་ན་མ་མཆིས་པའི་སྐྱེས་ཆེན་དམ་པར་བརྩི་བཀུར་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཉེས་ཡངས་ཚོགས་པའི་ཚོགས་མི་རྣམས་ཀྱི་ཡང་དག་པའི་འཐབ་རྩོད་ལ་བསྔགས་བརྗོད་དང་། འཛམ་གླིང་གང་སར་ལྷག་པར་དུ་བོད་དང་དེ་བཞིན་རྒྱ་ནག་སྐམ་སའི་ནང་དྲག་གནོན་འོག་རང་དབང་ཤོར་བ་རྣམས་ཀྱི་ཕྱིར་ལས་འགུལ་སྤེལ་བར་ཐུགས་རྗེ་ཆེ་གསུངས་གནང་སོང་། ལས་འགུལ་བ་ཁོང་རྣམ་པའི་བྱེད་ལས་ནི་ཆོས་ཕྱོགས་ནས་བྱས་ན་མི་འཇིགས་པ་སྐྱབས་ཀྱི་སྦྱིན་པར་འགྱུར་བ་བཀའ་གནང་སོང་། དེ་བཞིན་དྲི་བ་དྲིས་ལན་གྱི་མཛད་སྒོའི་ནང་ལས་འགུལ་བ་རྣམས་ཀྱི་སྙིང་སྟོབས་ནམ་ཡང་ཞུམ་རྒྱུ་མེད་པ་སོགས་ཀྱི་བླང་དོར་བཀའ་སློབ་ཐུགས་བརྩེ་བ་ཆེན་པོས་གནང་ཞིང་། བོད་དང་རྒྱ་ནག་དེ་བཞིན་རྒྱལ་སྤྱིའི་རང་བཞིན་གྱི་གནད་དོན་ཁག་གི་ཐོག་བླང་དོར་གྱི་དྲི་བ་རྣམས་ལ་བཀའ་ལན་སྩལ་སྐབས། བོད་པ་དང་རྒྱ་ནག་གཉིས་ལོ་ངོ་བརྒྱ་ཕྲག་ནས་བརྒྱ་ཕྲག་ཁྱིམ་མཚེས་ཡིན་པ་དང་། བོད་པ་དང་གཅིག་མཚུངས་རྒྱ་ནག་གི་མི་མང་ལ་རང་དབང་དགོས་པ་འདྲ་མཚུངས་ཡིན་པས། མི་རིགས་གཉིས་ཕན་ཚུན་འཆམ་མཐུན་གྱི་འབྲེལ་ལམ་སྐྱོང་དགོས་པ་དང་། རྒྱ་ནག་གི་མི་མང་ཐེར་འབུམ་གཅིག་དང་དུང་ཕྱུར་3ལ་བདེན་པའི་ཐོབ་ཐང་ཡོད་པས། རྒྱ་ནག་ཏུ་བཀག་སྡོམ་མེད་པའི་རང་དབང་གསར་འགོད་དང་རང་དབང་གི་ཁྲིམས་བཤེར་སྡེ་ཚན་སོགས་དགོས་པ་བཀའ་གནང་པ་དང་སྦྲགས། རྒྱ་ནག་སྐམ་སའི་ནང་རང་དབང་དང་དྲང་བདེན་གྱི་ཆེད་འཐབ་རྩོད་ནང་ཞུགས་པ་རྣམས་བཀའ་དྲིན་ཆེ་བས་ཁོང་རྣམས་ལ་ཐུགས་རྗེ་ཆེ་གསུངས་གནང་སོང་། So, closer contact. ད་དུང་མའོ་ཙེ་ཏུང་གིས་འགོ་ཁྲིད་པའི་དུས་ནས་ཧུའུ་ཅིན་ཐའོ་གིས་འགོ་ཁྲིད་པའི་རྒྱ་ནག་གི་དམར་ཤོག་སྲིད་གཞུང་ནང་འགྱུར་ལྡོག་བྱུང་ཡོད་པའི་གནས་ལུགས་གསུངས་ཤིང་། རྒྱ་ནག་ཏུ་བཟང་ཕྱོགས་ཀྱི་འགྱུར་ལྡོག་ཡོང་ངེས་ཅན་དང་། གློ་བུར་དུ་ཡོང་ཚེ་འུར་ཟིང་ཡོང་ཉེན་ཡོད་པས་ག་ལེར་ཡོང་རྒྱུ་ཡིན་པ་གསུངས་གནང་སོང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ལེ་རི་ཁོག་སི་གཙོས་པའི་ལས་བྱེད་རྣམས་ནི་གོང་ས་མཆོག་ལ་ཆེ་བསྟོད་འདི་ལྟར་ཞུ་རྒྱུ་བྱུང་བར་དགའ་སྤྲོ་ཆེ་བ་དང་། ཡུན་རིང་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་བརྒྱུད་བོད་ཀྱི་རང་བཙན་ཕྱིར་ལས་འགུལ་ནང་ཚོར་བ་དྲག་པོས་ཞུགས་པའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལས་བྱེད་ཁཱ་ལི་ཡན་མན་ཌོ་ཛ་ཡིས། གོང་ས་མཆོག་གི་རང་དབང་དང་དྲང་བདེན་གྱི་སྤྱི་ཚོགས་ཕྱིར་མཛད་རྗེས་རྣམས་ལ་ལོ་ངོ་12་ལྷག་གོང་ནས་ཆེ་བསྟོད་ཞུ་རྒྱུར་སྒུག་པའི་ཉིན་མོ་ད་རེས་གྲུབ་པ་བརྗོད། Over a decade to be able to properly honor His Holiness's work on social justice and human rights. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་ཨ་རིའི་ཆིབས་བསྒྱུར་གྱི་མཛད་འཆར་ཁག་རེས་གཟའ་མིག་དམར་ཉིན་ནས་དབུ་འཛུགས་གནང་ཡོད་པ་དང་། རེས་གཟའ་མིག་དམར་ཉིན་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་དུ་ཨ་རིའི་ནང་གི་སྒེར་གཉེར་གཙུག་ལག་སློབ་གཉེར་ཁང་ཆེ་ཤོས་ཅིག་སྟེ། སློབ་གཉེར་བ་37000་དང་དགེ་ལས་2000་ལྷག་ཡོད་པའི་University of Southern California གི་ཨ་རིའི་གཙུག་ལག་སློབ་གཉེར་ཁང་Stanford གྱི་གོང་ས་ཏཱ་ལའི་བླ་མའི་མཚན་ཐོག་གི་ཐེབས་རྩ་དང་། ཡང་ཨ་རིའི་གཙུག་ལག་སློབ་གཉེར་ཁང་MIT གི་གོང་ས་ཏཱ་ལའི་བླ་མའི་མཚན་ཐོག་གི་བཟང་སྤྱོད་དང་སྤྱོད་ལམ་འགྱུར་ལྡོག་བསྟི་གནས་ལྷན་གོ་སྒྲིག་ཞུས་པའི་ཆོས་དད་དང་ཆོས་ལུགས་ལ་མ་ལྟོས་པར་བཟང་སྤྱོད་ཀྱི་སྙིང་པོའི་ཐོག་མང་ཚོགས་ལ་བཀའ་སློབ་དང་ལྷན་ཚོགས་ལ་ཇི་ལྟར་གདན་ཞུ་དང་ཆིབས་བསྒྱུར་བསྐྱངས་གནང་བ་དང་། ཡང་ལྷག་དཀར་གྱི་ཉིན་རྒྱབ་གྲོང་ཁྱེར་ཨར་ཝན་ནང་གི་གཙུག་ལག་སློབ་གཉེར་ཁང་UC Irvine རུ་འགོ་ཁྲིད་ཀྱི་བྱེད་ལས་ནང་བྱམས་སྙིང་རྗེ་དང་ཚུལ་ཁྲིམས་སོགས་ཀྱི་ཐོག་མང་ཚོགས་ལ་བཀའ་སློབ་སྩལ་བར་ཆིབས་བསྒྱུར་གནང་སོང་། ཁ་ལི་ཧྥོར་ནི་ཡའི་ཆིབས་བསྒྱུར་གྲུབ་རྗེས་ཨ་རིའི་མངའ་སྡེ་གཞན་བཞིའི་ནང་ཆིབས་བསྒྱུར་གནང་འཆར་ཡོད་པའི་སྐོར། གོང་ས་མཆོག་དང་ལྷན་ཕེབས་པའི་བྱང་ཨ་རིའི་བོད་གཞུང་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་ངོ་སྤྲོད་གནང་བར། ཁ་ལི་ཧྥོར་ནི་ཡའི་མངའ་སྡེའི་ཆིབས་བསྒྱུར་གྲུབ་པའི་རྗེས་ལ་ཡ་ཨ་རིའི་ཁུལ་གྱི་མངའ་སྡེ་ཁག་བཞི་ལ་ཡ་དུ་མཛད་འཆར་བསྒྲིགས་བཞག་ཡོད་རེད། ཐོག་མ་དེ་ད་ཕྱི་ཚེས་5་ཞོགས་ཀས་ལ་ཡ་མི་ནི་སོ་ཊ་མངའ་སྡེ་ལ་ཕར་ཕེབས་རྗེས་རོ་ཆེ་སི་ཊར་ལ་ཡ་ད་ལོ་ཆ་ཆའི་རིང་ག་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་བརྟག་དཔྱད་ཀྱི་ད་ཅིག་ཡོད་རེད། འདི་རྒྱུན་བསྟར་གྱི་སྐུ་གཟུགས་བརྟག་དཔྱད་ཆེད་ཉི་མ་ཕྱེད་ཀ་ཞིག་གནང་ཡ་རེད། དེ་རྗེས་ལ་ཡ་ནི་མི་ནེ་པོ་ལིས་ལ་ཕེབས་རྗེས་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་University of Minnesota ཐུན་མོང་གི་ཐོག་ནས་ཕ་གི་ལ་ཡ་ཨ་ནི་ཚོགས་འདུ་གོ་སྒྲིག་འདུག་ཞུ་བཞག་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་མངའ་སྡེ་ཊེག་སཱས་ཀྱི་ས་གནས་ཌ་ལཱས་ལ་ཡ་ཨ་མི་རི་ཀ་སྲིད་འཛིན་ཟུར་པ་ཇོརྗ་བུཤ་མཆོག་དང་ཨ་ནི་མཇལ་འཕྲད་བྱས། ཨ་ནི་དེའི་ཐོག་ལ་ཡ་ཕ་གི་ད་ལྟ་Southern Methodist University ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་ཡང་མཛད་འཆར་དང་མང་ཚོགས་ལ་བཀའ་སློབ་འདུག་གོ་སྒྲིག་ཞུས་ཡོད་རེད། དེ་གྲུབ་པ་དང་མངའ་སྡེ་ཨར་ཀན་སཱ་མངའ་སྡེ་ལ་ཕར་ཆིབས་བསྒྱུར་གནང་བྱས། ཨ་ནི་དེ་ལ་ཡ་University of Arkansas ཡང་གོ་སྒྲིག་ཞུས་པ་གཞིར་བཟུང་ཕ་གི་ལ་ཡ་མཛད་འཆར་ཉིན་གང་གི་མཛད་འཆར་ཞིག་འདུག་གོ་སྒྲིག་ཞུས་ཡོད་རེད། དེ་ནས་ནིའུ་ཇེར་སི་གི་གྲོང་ཁྱེར་ནིའུ་ཡོག་ལ་ཕར་ཆིབས་བསྒྱུར་གནང་བྱས། ཨ་ནི་ཞི་བདེ་གི་ཁ་སང་ལྷན་ཚོགས་ཀྱི་ད་ཚོགས་འདུ་ཉི་མ་གཉིས་ནང་ལ་མཉམ་ཞུགས་གནང་བྱས། ཨ་ནི་མཐའ་མ་དེ་ལ་ཕར་ཉི་ཧོང་བརྒྱུད་བྱས་ཨ་ནི་རྒྱ་གར་ཕར་ཆིབས་བསྒྱུར་གནང་ཡ་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཆེན་པོ་ཞུ་མཁན་རྒྱ་གར་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་གནམ་གྲུ་བརྡབ་སྐྱོན་འོག་འདས་གྲོངས་ཕྱིན་འདུག་འདས་པོ་ཁོང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་པའི་རིང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་དུ་གདན་ཞུ་གནང་བ་དང་། མངའ་སྡེའི་ནང་དུ་བོད་མི་གནས་ཡུལ་འབུམ་སྡེ་ལ་དང་རྟ་དབང་ཁུལ་དུ་འཛིན་སྐྱོང་གི་ལས་ཁུངས་ཡར་རྒྱས་གཏོང་རྒྱུར་རོགས་རམ་གནང་བ་མ་ཟད། དགོན་པ་དང་མི་ཉམ་ཐག་ལ་རོགས་རམ་གནང་མཁན་གྱི་སྤྱི་པའི་མི་ལྷག་བསམ་ལྡན་པ་ཞིག་ཡིན་པ་རེད། བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་དང་རོགས་པ་མི་བཞི་ཨ་རུ་ན་ཅལ་གྱི་མོན་རྟ་དབང་ནས་རྒྱལ་ས་ཨི་ཊ་ན་གར་བར་ཐད་འཕུར་གནམ་གྲུ་བརྒྱུད་འགྲུལ་བཞུད་བྱས་པའི་སྐབས་སུ་གནམ་གྲུ་གར་སོང་མེད་པར་གྱུར་པ་རེད། ཉེ་ཆར་གཟའ་ལྷག་པའི་ཉིན་གནམ་གྲུ་བརྡབས་ནས་ཁོང་དང་ཁོང་གི་རོགས་པ་རྣམས་འདས་གྲོངས་ཕྱིན་པའི་གནས་ཚུལ་གསལ་པོ་ཆགས་པ་རེད། མོན་རྟ་དབང་ཁུལ་དུ་གནམ་གཤིས་སྡུག་པོ་བཏོན་ཡོད་པས་གོད་ཆག་ངོས་ཟིན་རྒྱུར་ཉི་མ་བཞི་ཙམ་འགོར་ཡང་། རྒྱ་གར་དབུས་དང་ས་གནས་གཞུང་གིས་གནམ་ས་གཉིས་ཀའི་བརྒྱུད་མྱུལ་ཞིབ་བྱས་ཏེ་མཐར་རྒྱ་མཚོ་ནས་མཐོ་ཚད་ཕིཊ་13000་སྒང་ལ་ཡོད་པའི་མོན་རྟ་དབང་རྫོང་གི་ལོ་པོ་ཐང་དུ་ཕུང་པོ་དང་གནམ་གྲུའི་ཞིག་རོ་རྙེད་པ་རེད། དགུང་ལོ་56་ལ་འདས་གྲོངས་ཕྱིན་པའི་ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་ཁོང་ནི་མོན་ཡུལ་ནང་སྐྱེས་པའི་བོད་བརྒྱུད་ནང་པ་ཞིག་ཡིན་པ་དང་རྒྱུན་ལྡན་ཆོས་དད་ཆེན་པོ་ཡོད་མཁན་ཞིག་ཡིན་པ་རེད། འདས་པའི་ལོ་20འི་ནང་ཐོག་མར་འདས་པོ་ཁོང་གིས་ལམ་བཟོའི་འགོ་ཁྲིད་གནང་པ་དང་དེ་ནས་ས་གནས་གྲོས་ཚོགས་ཀྱི་འཐུས་མི་ཐེངས་མ་གཉིས་གནང་པའི་རྗེས། མངའ་སྡེའི་བློན་ཆེན་གྱི་གོ་གནས་ལོ་མང་པོའི་རིང་གནང་སྟེ་ཐེག་པ་རིམ་འཛེགས་ཀྱིས་2007་ལོར་སྤྱི་ཁྱབ་བློན་ཆེན་ཐེངས་དང་པོ་གནང་པ་དང་། 2009་ལོར་ཡང་བསྐྱར་འོས་ཤོག་ཐོབ་ནས་སྐུ་ཚེ་མ་རྫོགས་ཀྱི་བར་དུ་སྤྱི་ཁྱབ་བློན་ཆེན་ལས་དུས་གཉིས་པ་དེ་གནང་པ་རེད། འདས་པོ་ཁོང་ནི་གོང་ས་མཆོག་དང་བོད་གཞུང་ལ་འབྲེལ་བ་དམིགས་བསལ་གནང་མཁན་ཞིག་ཡིན་པས། སྤྱི་ལོ་2008་ལོར་བོད་ནང་ཞི་བའི་གྱེན་ལངས་བྱུང་པའི་སྐབས་སུ་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་བཏོན་ཡོད། མ་ཟད་སྤྱི་ལོ་2009་ལོར་ཁོང་གིས་གོང་ས་མཆོག་ཨ་རུ་ན་ཅལ་གྱི་མོན་རྟ་དབང་དུ་གདན་འདྲེན་ཞུས་ཏེ། རྒྱལ་དབང་སྐུ་ཕྲེང་ལྔ་པའི་རིང་ལ་གསར་བཞེངས་གནང་པའི་མོན་རྟ་དབང་གི་དགོན་པར་གོང་ས་སྐུ་ཕྲེང་14་པའི་ཆོས་འབྲེལ་གྱི་མཛད་འཕྲིན་བསྐྱང་རྒྱུའི་མཐུན་རྐྱེན་བསྒྲུབས་པ་རེད། རྒྱལ་དབང་སྐུ་ཕྲེང་དྲུག་པ་མཆོག་མོན་ཡུལ་དུ་འཁྲུངས་ཡོད་པས། ཁུལ་དེའི་མི་མང་ནི་བོད་ཀྱི་ཆོས་དང་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཟབ་པོ་ཡོད། འདས་པོ་ཁོང་ནི་བོད་པའི་དགོན་སྡེ་ཁག་ཏུ་མཆོད་ཡོན་སྦྱིན་བདག་གནང་མཁན་ཆེ་བ་ཞིག་ཡིན་པ་དང་། ཕྱི་ལོ་2012་ལོར་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོས་བསྩལ་རྒྱུའི་དུས་འཁོར་དབང་ཆེན་གྱི་སྦྱིན་བདག་གསུམ་ཡོད་པའི་ནང་ནས་གཅིག་དེ་ཆགས་ཀྱི་ཡོད་པ་རེད། སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་གློ་བུར་དུ་འདས་གྲོངས་ཕྱིན་པར་བཙན་བྱོལ་བོད་གཞུང་དང་མི་མང་ནས་བློ་ཕམ་ཆེན་པོ་བཏོན་གནང་སྟེ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ལྷག་པར་དུ་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བྱེས་ཀྱི་གདན་ས་ཁག་དང་ས་ཆ་མང་པོར་འདས་པོ་ཁོང་གི་ཆེད་བསྔོ་བ་སྨོན་ལམ་རྒྱ་གང་ཆེ་གནང་འདུག། ཁ་སང་གཟའ་ཕུར་བུའི་ཉིན་བཙན་བྱོལ་བོད་གཞུང་གི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདས་པོ་རྡོ་རྗེ་མཁའ་འགྲོའི་ཆེད་དུ་བསྔོ་བ་སྨོན་ལམ་ཚོགས་ཡོད་པ་རེད། ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་དང་མཁན་ཟུར་རྣམ་པ་དབུ་བཞུགས་གནང་སྟེ་སྨོན་ལམ་གསུངས་ཡོད། ད་རེས་ཆོས་དད་གཅིག་པ་ཡིན་པའི་བོད་ཀྱི་གྲོགས་པོ་བློ་ཐུབ་ཞིག་ཕྱི་མའི་ལམ་དུ་སོང་བ་རེད། ད་ནི་སྐབས་སུ་བབ་པ་དེ་བོད་གཞུང་གི་བཀའ་འབྲེལ་བྱས་ཏེ་ང་ཚོ་དེ་ཆོས་རིག་ལས་ཁུངས་ནས་ཨ་ནི་ཞིང་གཤེགས་དེ་གི་དང་དེ་གི་ནང་མི་ཨ་ནི་མངའ་སྡེ་དེ་གི་མི་མང་དེ་གི་ཚང་མའི་ལ་ཐུགས་གསོ་དང་སྦྲགས་བྱས་ནས་ང་ཚོ་གི་དེ་ཨ་ནི་མཆོད་འབུལ་ཐུགས་གསོ་གོ་སྒྲིག་ཞུས་ཡོད། ཉི་མ་གཉིས་ཀྱི་གོང་རྡོ་རྗེ་མཁའ་འགྲོ་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་གསལ་པོ་ཆགས་པའི་རྗེས་བཙན་བྱོལ་བོད་གཞུང་གི་བཀའ་ཤག་ནས་ཁོང་གི་ནང་མི་དང་ཨ་རུ་ན་ཅལ་གྱི་མི་མང་ལ་ཐུགས་གསོ་གནང་བ་དང་ཆབས་ཅིག་ཏུ། བློན་ཆེན་འདས་པོས་ས་གནས་མི་མང་ལ་ཕན་པའི་ལས་ཀ་མང་པོ་བསྒྲུབས་ཡོད་པས། ཁོང་གློ་བུར་དུ་འདས་གྲོངས་སོང་བ་དེ་ཨ་རུ་ན་ཅལ་དུ་ཡོད་པའི་བོད་པ་དང་ཡུལ་མི་ཚང་མར་གོད་ཆག་ཆེན་པོ་བྱུང་བའི་འགྲེལ་བརྗོད་གནང་ཡོད། དེ་བཞིན་བོད་མི་མང་གི་གྲོས་ཚོགས་ནས་འདས་པོ་ཁོང་གི་ནང་མི་དང་མངའ་སྡེར་ཐུགས་གསོ་གནང་པའི་ནང་། འདས་པོ་ཁོང་གིས་བཙན་བྱོལ་བོད་མིར་མཐུན་འབྲེལ་གནང་པའི་ལམ་བཟང་པོ་སྲོལ་བཏོད་པ་ནང་བཞིན། མ་འོངས་པར་མུ་མཐུད་ནས་ཨ་རུ་ན་ཅལ་དང་བཙན་བྱོལ་བོད་མིའི་དབར་གྱི་འབྲེལ་བ་གནས་ཐུབ་པའི་རེ་བ་བཏོན་གནང་འདུག། ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་འདས་པོ་ཁོང་ནི་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཡིན་པ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་དད་གུས་ཆེ་ཞིང་། བོད་ཀྱི་དགེ་འདུན་གྱི་སྡེ་ལ་དད་གུས་དང་བསྙེན་བཀུར་རྒྱ་ཆེ་གནང་མཁན་གྱི་སྦྱིན་བདག་གལ་ཆེན་ཞིག་ཡིན་ཅིང་། ལྷག་པར་དུ་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་འབྲས་སྤུངས་བློ་གསལ་གླིང་ལ་སྔ་མོ་ནས་ཁོང་དང་འབྲེལ་ལམ་ཤིན་ཏུ་ཟབ་པོ་ཡོད། ཆོས་སྲིད་གང་ཐད་ནས་རོགས་རམ་ཤུགས་ཆེན་གནང་མཁན་གྱི་སྦྱིན་བདག་དང་ཆོས་གྲོགས་གལ་ཆེན་ཞིག་ཡིན་པས། ཁོང་འདས་གྲོངས་སོང་བའི་གནས་ཚུལ་ཐོན་པའི་རྗེས་སུ། ཁ་སང་བློ་གསལ་གླིང་དུ་དགེ་འདུན་འདུས་པ་རྒྱ་མཚོས་བསྔོ་བ་སྨོན་ལམ་གསུངས་ཡོད། དེ་བཞིན་བོད་པའི་ཚོགས་པ་དང་སྒྲིག་འཛུགས་ཁག་ཅིག་གིས་འདས་པོ་ཁོང་གི་ཆེད་སྨོན་ལམ་གསུངས་ཡོད་པ་རེད། མཚམས་འདི་ནས་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ཅིག་ལ་གཟིགས་རོགས་གནང་། ཁ་སང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་ཏེ། 2001་གི་ཨལ་ཁ་ཏའི་གཏོར་རྒོལ་འོག་འདས་གྲོངས་ཕྱིན་པའི་ཨ་རི་བ་ཚོ་དྲན་གསོ་དང་གུས་འདུད་གནང་འདུག། ཉེ་ཆར་ཁོང་གི་བཀའ་ཁྱབ་འོག་པ་ཀི་སི་ཐན་ནང་སྡོད་མཁན་འཇིགས་སྐུལ་གྱི་ཚོགས་སྡེ་ཨལ་ཁ་ཏའི་འགོ་གཙོ་ཨོ་ས་མ་བིན་ལ་ཏིན་དམར་གསོད་བཏང་པའི་རྗེས་ནིའུ་ཡོག་ནང་གཟིགས་སྐོར་དུ་ཕེབས་པ་རེད། ཨ་མི་རི་ཀའི་མི་མང་གི་བསམ་བློའི་ནང་རྡོ་བརྐོས་པ་ནང་ལྟར། ལོ་10འི་སྔོན་ནིའུ་ཡོག་གི་འཛམ་གླིང་ཚོང་དོན་བསྟི་གནས་གཏོར་བཤིག་ཕྱིན་སར། ཁ་སང་སྲིད་འཛིན་ནས་མྱ་ངན་མཚོན་ཆེད་མེ་ཏོག་ཕུལ་བ་མ་ཟད། གཏོར་བཤིག་འོག་འདས་གྲོངས་སོང་བའི་རྗེས་ཤུལ་ནང་མི་རྣམས་ཐུག་འཕྲད་གནང་ཡོད། When those guys took those extraordinary risks going into Pakistan, སྲིད་འཛིན་གྱིས་ཉེ་ཆར་ཨ་རིའི་དམིགས་བསལ་དམག་མི་ཡིས་ཨོ་ས་མ་སྡོད་སའི་གོ་ར་ནང་སྔོག་བཤེར་བྱས་པའི་སྐབས་སུ་བསམ་བློའི་ནང་9/11་གི་གཏོར་རྒོལ་ཡོད་པའི་ཐོག་ལས་དོན་སྤེལ་བ་རེད་ཅེས་གསུངས་ཡོད། རྒྱ་ནག་སྐམ་སའི་ནང་ཐན་པ་ཡུན་རིང་བསྟེན་པ་སོགས་ཀྱི་རྐྱེན་བྱས་ཏེ་ཨེ་ཤི་ཡ་ནང་ནས་ཆུ་རྒྱུན་རིང་ཤོས་སྐམ་འགྲོ་བའི་ཉེན་ཁ་འཕྲད་བཞིན་པ་རེད། རྒྱ་ནག་གཞུང་གི་ལས་བྱེད་པས་གསུངས་ན། རྒྱ་ནག་ནང་ཡང་ཙེ་ཆུ་བོ་ཧ་ཅང་སྐམ་ནས་གྲུ་ས་ཐོག་ཏུ་གཏོང་དགོས་རྒྱུ་ཆགས་པའི་ཉེན་ཁ་འཕྲད་བཞིན་པ་རེད། བོད་ནང་འབྲི་ཆུ་དང་རྒྱ་ནག་ནང་ཡང་ཙེ་ཆུ་བོ། དེ་བཞིན་བོད་ནང་རྨ་ཆུ་དང་རྒྱ་ནག་ནང་ཧུའང་ཧོ་ཆུ་བོ་རྣམས་གང་སར་འདྲེན་པ་དང་། རྒྱུ་རྐྱེན་སྣ་ཚོགས་ཀྱི་འོག་ཆུ་བོའི་རྒྱུན་རྣམས་སྐམ་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་མྱུར་སྐྱོབ་ཀྱི་རུ་ཁག་བཏང་སྟེ་རྐྱེན་ངན་བཀག་འགོག་བྱ་རྒྱུར་གྲ་སྒྲིག་ཡོད་པ་རེད་འདུག། ཡང་འཛམ་གླིང་དམག་ཆེན་དང་པོའི་དམག་ས་ནས་གསོན་མཁན་མི་གཅིག་རང་ལས་ལྷག་མེད་པ་ཀླའུ་ཌི་ཀོལ་སི་ཉེ་ཆར་ཨོ་སི་ཀྲོ་ལི་ཡའི་ནད་གསོ་ཁང་དུ་ལོ་110འི་སྐྱེས་སྐར་སྲུང་བརྩི་བྱས་པའི་རྗེས་འདས་གྲོངས་ཕྱིན་འདུག། ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་ཕར་ཐི་ནས་ཁོང་གི་ནང་མིས་བཤད་ན། ཀོལ་སི་གཟའ་ཕུར་བུའི་སྔ་དྲོར་གཉིད་ཁུག་བཞིན་པའི་སྐབས་སུ་འདས་གྲོངས་ཕྱིན་འདུག། ཁོང་གིས་ཕྱི་ལོ་1918་ལོའི་འཇར་མ་ནི་བཙན་པོའི་མཚོ་དམག་དབྱིན་ཇིར་མགོ་བཏགས་ཞུས་པ་སོགས་འདས་པའི་ལོ་རྒྱུས་ཀྱི་དཀྱོགས་མཚམས་མང་པོ་དངོས་སུ་མཐོང་མཁན་ཞིག་ཡིན་པས། ལོ་2་ཀྱི་གོང་། དེ་ནི་ཁོང་ལོ་108་ལ་སླེབས་པའི་སྐབས་སུ་དམག་ཆེན་དང་པོའི་མྱོང་ཚོར་རྣམས་རང་སྒེར་གྱི་ལོ་རྒྱུས་མཐའ་མའི་ནང་གི་མཐའ་མ་ཞེས་པའི་དེབ་ཀྱི་མིང་བྱང་ཐོག་བཏོན་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་བཙུགས་ནས་ལོ་ངོ་30་འཁོར་ཡོད་པ་རེད། ལོ་ངོ་དེ་དག་གི་རིང་ལ་ཐེབས་རྩ་ཁང་ནས་བོད་མི་མང་ལ་ཤེས་ཡོན་དང་རིག་གཞུང་སོགས་ཀྱི་ཐོག་ལ་ཕན་ཐོགས་ཆེན་པོ་བསྒྲུབས་ཡོད་པ་དང་། ཉེ་ཆར་གྲོང་ཁྱེར་ནིའུ་ཡོག་ཏུ་གློག་བརྙན་འཁྲབ་སྟོན་པ་རི་ཅར་གེར་སོགས་མཉམ་ཞུགས་གནང་བའི་དགོང་མོའི་གསོལ་སྟོན་ཞིག་ཚོགས་ཡོད་པའི་སྐོར། གྲོང་ཁྱེར་ནིའུ་ཡོག་ནས་འདི་གའི་གསར་འགོད་པ་བསྟན་འཛིན་ཕན་ཐོགས་ནས་གནས་ཚུལ་བཏང་པ་ཞིག་གཟིགས་རོགས་གནང་། ཨ་རི་བོད་ཀྱི་ཐེབས་རྩ་ཁང་ལོ་ངོ་30་འཁོར་བའི་དགའ་སྟོན་གྱི་ཆེད་ཁ་ས་ཕྱི་དྲོ་ཕི་ཨར་ཧོ་ཊེལ་ཞེས་པའི་མགྲོན་ཁང་ཆེན་མོའི་ནང་གསོལ་སྟོན་ཞིག་བཤམས་ཡོད་པ་དེར། ཨ་རི་སྐུ་ཚབ་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་མཆོག་དང་། གྲགས་ཅན་གློག་བརྙན་འཁྲབ་སྟོན་པ་རི་ཆར་གེར། རུ་པིན་འགྲེམས་སྟོན་ཁང་གི་སྦྱིན་བདག་ཤེ་ལི་དང་། ཌོ་ནལ་རུ་པིན། ཉེ་ཆར་གསར་དུ་འདེམས་ཐོན་བྱུང་བའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་སོགས་ཕྱི་ནང་གི་སྐུ་མགྲོན་ཁག་ཅིག་སྐུ་མགྲོན་དུ་གདན་ཞུ་གནང་འདུག། ཐེངས་འདིའི་གསོལ་སྟོན་དང་བསྟུན་ནས་ཞལ་འདེབས་བསྡུ་སློང་གི་ལས་འགུལ་ཞིག་གནང་ཡོད་པ་ལྟར། ཞབས་སྟེགས་གཅིག་ལ་ཨ་སྒོར་1000་གཏན་འབེབས་གནང་ཡོད་པ་ལྟར། ཞབས་སྟེགས་215་བྲིན་ཡོད་པ་རེད་འདུག། སྒྱུ་རྩལ་མི་སྣ་ཁག་ཅིག་ནས་བོད་ཀྱི་ཐེབས་རྩའི་ལས་འགུལ་ལ་ཕན་པའི་ཆེད་རི་མོ་དང་སྐུ་ཐང་། འདྲ་པར་ཁག་ཅིག་ཞལ་འདེབས་ཕུལ་ཡོད་པ་རྣམས་རིན་ཚད་འགྲན་བསྡུར་གྱི་ཐོག་ནས་ཚོང་སྒྱུར་གནང་ཡོད་པ་དང་། ལོ་ཆུང་གཞས་མ་བསྟན་འཛིན་ཀུན་གསལ་ནས་བོད་ཀྱི་སྲོལ་རྒྱུན་སྟོད་གཞས་མཛེས་པའི་ལྷ་མོ་བུ་ཁྲིད་བཏང་བ་དང་ཆབས་ཅིག་ལོ་30་འཁོར་བའི་དགའ་སྟོན་གྱི་གསོལ་སྟོན་དེ་མཇུག་སྒྲིལ་གནང་སོང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རི་རླུང་འཕྲིན་ཁང་གི་བསྟན་འཛིན་ཕན་ཐོགས་ནས། ཁྱེད་རྣམ་པས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་ནས་གསར་འགྱུར་ཞིབ་ཕྲ་བ་དེ་སྔ་དགོང་དང་ཉིན་གུང་སོ་སོར་གསན་ཐུབ་ཀྱི་ཡོད། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དེ་བཞིན་ཆེད་སྒྲིག་ལེ་ཚན་སོགས་གདམ་གའི་ཐོག་ནས་གསན་ཐུབ་ཀྱི་ཡོད་པས། ང་ཚོའི་དྲ་རྒྱའི་ཁ་བྱང་ནི་www.voatibetan.com་ཡིན། ཀུན་གླེང་ལས་རིམ་མུ་མཐུད་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས།